ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་དགུ་པ། སྡིག་པའི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་དགུ་པ། སྡིག་པའི་སྡེ་ཚན། རྒྱལ་བྱེད་ཚལ་དུ་བྲམ་ཟེ་ལའོ། དགེ་བའི་ཕྱོགས་སུ་བྲེལ་བར་བྱ། སྡིག་པ་ལས་ནི་སེམས་ལྡོག་བྱ། བསོད་ནམས་བྱེད་ལ་ཕྱི་བཤོལ་ན། ཡིད་ནི་སྡིག་ལ་དགའ་བར་འགྱུར། སྐྱེ་བོ་བརྒྱ་ལ་སྡིག་བྱས་ཀྱང་། ཡང་དང་ཡང་དུ་དེ་མི་བྱ། དེ་ལ་འདུན་པར་མི་བྱ་སྟེ། བསགས་པའི་སྡིག་པ་སྡུག་བསྔལ་ཉིད། སྐྱེས་བུའི་བསོད་ནམས་བྱེད་པ་ན། ཡང་དང་ཡང་དུ་དེ་དག་བྱ། དེ་ལ་འདུན་པར་བྱ་བ་སྟེ། དགེ་བའི་ཕུང་པོ་བདེ་བ་ཉིད། རྒྱལ་བྱེད་ཚལ་དུ་མགོན་མེད་ཟས་སྦྱིན་ལའོ། ཇི་སྲིད་སྡིག་པ་སྨིན་གྱི་བར། སྡིག་ཅན་ཡིན་ཡང་བཟང་པོར་མཐོང་། གང་ཚེ་སྡིག་པ་སྨིན་གྱུར་པ། དེ་ཚེ་སྡིག་པ་ཅན་རྣམས་མཐོང་། ཇི་སྲིད་བཟང་པོ་སྨིན་གྱི་བར། བཟང་པོ་ཡིན་ཡང་སྡིག་པར་མཐོང་། གང་ཚེ་བཟང་པོ་སྨིན་གྱུར་པ། དེ་ནི་བཟང་པོ་རྣམས་མཐོང་འགྱུར། བདག་ལ་དེ་ཡིས་ཅི་གནོད་ཅེས། སྡིག་པ་ལས་ནི་བརྙས་མི་བྱ། ཆུ་ཡི་ཐིགས་པ་བབས་པ་ཡིས། ཆུ་བུམ་ཉིད་ཀྱང་གང་བར་འགྱུར། ཅུང་ཟད་ཅུང་ཟད་བསགས་པ་ཡིས། ལྷུན་པོ་སྡིག་པས་གང་བར་འགྱུར། བདག་ལ་དེ་ཡིས་ཅི་ཕན་ཞེས། བསོད་ནམས་ལ་ནི་བརྙས་མི་བྱ། ཆུ་ཡི་ཐིགས་པ་བབས་པ་ཡིས། ཆུ་བུམ་ཉིད་ཀྱང་གང་བར་འགྱུར། ཅུང་ཟད་ཅུང་ཟད་བསགས་པ་ཡིས། མཁས་པའི་བསོད་ནམས་རྫོགས་པར་འགྱུར། རྒྱལ་བྱེད་ཚལ་དུ་ཚོང་པ་ལའོ། ནོར་ཆེན་ཚོང་པ་གྲོགས་ཉུང་བ། འཇིགས་པའི་ལམ་ལས་བྱོལ་བ་དང་། འཚོལ་འདོད་རྣམས་ཀྱིས་དུག་སྤོང་ཞིང་། སྡིག་པ་རྣམས་ནི་ཡོངས་སུ་སྤོང་། འོད་མའི་ཚལ་དུ་ལག་པ་རྨ་དང་མི་ལྡན་ན། དུག་ནི་ལག་པས་འཛིན་དུ་རུང་། རྨ་མེད་པ་ལ་དུག་མི་འཇུག། མ་བྱས་པ་ལ་སྡིག་པ་མེད། རྒྱལ་བྱེད་ཚལ་དུ་རྣམ་དག་རྙེད་དཀའ་མེད་པའི་སྐྱེས་བུ་དང་། ངེས་འབྱུང་མི་ལ་སུ་ཡིས་གནོད་བྱེད་པ། རྫི་ཕྱོགས་ལོག་སྟེ་རྡུལ་ཕྲན་གཏོར་བ་བཞིན། བླུན་པོ་རང་གི་སྡིག་དེ་སླར་ཐོབ་འགྱུར། སྐར་རྒྱལ་ལའོ། ཁ་ཅིག་མངལ་དུ་སྐྱེ་བར་འགྱུར། སྡིག་པའི་ལས་ཅན་དམྱལ་བར་སྐྱེ། ལེགས་པར་བྱས་རྣམས་མཐོ་རིས་བགྲོད། ཟག་པ་ཟད་པ་མྱ་ངན་འདའ། དགེ་སློང་གསུམ་ལའོ། གང་དུ་སྡིག་པའི་ལས་ཀྱིས་མི་ཚུགས་པའི། ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད་རྒྱ་མཚོའི་དབུས་སུ་མེད། རི་བོའི་སུལ་དང་བྲག་གི་ཁོངས་སུ་མེད། ནྱ་གྲོ་དྷ་ཡི་དགོན་པར་ལེགས་པར་རབ་གསལ་ལའོ། གང་དུ་གནས་ན་འཆི་བས་མི་ཚུགས་པའི། ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད་རྒྱ་མཚོའི་དབུས་སུ་མེད། རི་བོའི་སུལ་དང་བྲག་གི་ཁོངས་སུ་མེད། སྡིག་པའི་སྡེ་ཚན་ཏེ་ལེའུ་དགུ་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།